ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་ཞོགས་པ་བདེ་ལེགས་དང་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་གི་ཡོད། རྣམ་རྒྱལ་བསྟན་འཛིན་ནས། ཨ་ནི་ད་དེ་རིང་གི་བརྙན་ཐུང་དེའི་བརྗོད་གཞིར་ལྟ་ནས་ཁྱོད་ཚོ་ཧ་གོ་ཚར་ཡོད་ཀྱི་རེད། ཨ་ནི་འགྲེལ་བཤད་མང་པོ་ཞུ་མ་དགོས་པ་བྱས། ད་དེ་རིང་གི་བརྙན་ཐུང་གཙོ་བོ་དེ་དམིགས་བསལ་ག་རེ་འདྲ་བོ་ཆགས་ཀྱི་འདུག་ཟེར་ན། ད་ཡང་མཚམས་མཚམས་ཨེན་ཊར་ཊེན་མེན་ཊི་ཅིག་མ་བཟོ་ན་ཡང་ཡོང་གི་མི་འདུག་བ། དེ་རིང་ང་ཚོའི་ཏཱ་ལའི་བླ་མའི་མཐོ་སློབ་གཉེར་ཁང་གི་གཞུང་རིག་སྡེ་ཚན་ནང་ནས་བུ་མོ་གཉིས་དེ་རིང་གདན་འདྲེན་ཞུས་བཞག་ཡོད། ཁོ་རང་གཉིས་ག་རེ་ཟེར་ན་བརྗོད་གཞི་ལྟ་ནས་ཧ་གོ་བ་བྱས་བཤད་མ་དགོས་པ་བྱས། ཨ་ནི་འདི་སུ་ལ་ཤོར་བ་ཡིན་ན་ཁོ་རང་གཉིས་ཨ་ནི་དུས་ཚོད་སྐར་མ་8་མ་ཤོར་མ་རེད། སྐར་མ་8་ནང་ལོགས་ལ་ཟ་མ་ཚར་བ་ཡིན་ན་གཉིས་ཀ་ལ་ཉེས་པ་བྱས། འདི་གལ་སྲིད་སྐར་མ་8་ནང་ལོགས་ལ་སུས་ཟ་ཚར་བ་ཡིན་ན། ཨ་ནི་འདི་གིས་ཨ་ནི་ང་རང་གཉིས་ཀྱིས་ཐག་ཆོད་བྱས། ཨ་ནི་འདི་ལ་ཉེས་པ་བཀོད་ཡ་ཡིན་ཤོར་མཁན་འདི་ལ། འོ་ཡ་འདི་གི་བརྙན་ཐུང་ཆུང་ཆུང་ཅིག་ཡིན། ཨ་ནི་ལགས་སོ། འདི་ལ་ཚང་མས་ཐུགས་སྤྲོ་བོ་ཡོད་རེ་བ་ཞུ་བྱོས། ཨ་ནི་འདི་དང་ནང་མི་ལྷན་རྒྱས་མཉམ་དུ་ལྷོད་ལྷོད་ཅན་གཟིགས་རོགས་གནང་། སོ་སོ་སོ་སྤུ་གུ་ཡོད་ན། སྤུ་གུ་ཡོད་སྲིད་ཀྱི་རེད་མ་རེད། འདི་ནང་ལ་གཟིགས་ཟེར་ན་སོ་སོ་སྤུ་གུ་གོ་ས་ལྟ་མཁན་ཡོད་སྲིད་ཀྱི་རེད་ཕ་མ་ཚོ། ཨ་ནི་ལགས་སོ། འདི་ལ་ཚང་མས་ཐུགས་སྤྲོ་བོ་ཡོད་རེ་བ་ཞུ་བྱོས། མཉམ་དུ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་ཁ་སང་ཁ་ཉིན་ནས་བརྙན་ཐུང་ཡག་པོ་ར་བྱུང་མ་སོང་། ད་རྒྱལ་བོ་དེ་འདྲ་བྱུང་མ་སོང་། དགོངས་འགལ་མེད་པ་བྱེད། ཨ་ནི་གསར་པ་ཚོ་འཚོལ་ཞིབ་བྱེད་པ་མེད་པ་ཡིན་ན་གསར་པ་འཚོལ་ཞིབ་བྱེད་རོགས་གནང་། ལབ་ནས་ཞུ་ཡས་ཡིན། རྣམ་རྒྱལ་བསྟན་འཛིན་གྱིས་དུས་རྒྱུན་ནས་ཞུ་གི་ཡོད། ཨ་ནི་བརྙན་ཐུང་འདི་བརྙན་ཐུང་ལྟ་ཡ་ལ་དྲ་རྒྱ་མེད་པ་ནི་ཆ་ཚང་ཡོད་མ་རེད། གཅིག་ཀྱང་ཡོད་མ་རེད། ད་ལུང་ཁུག་དེ་འདྲ་ཡིན་ན་མེད། ལུང་ཁུག་དེ་འདྲ་ཡིན་ན་ནི་ས་ཆ་ནེཊ་མེད་པ་བྱས། དྲ་རྒྱ་མེད་པ་བྱས། འདི་ལ་དགོངས་འགལ་མེད་པ་བྱས། ཨ་ནི་ཡོད་མཁན་ཚོ་སྐུ་མཁྱེན་འཚོལ་ཞིབ་བྱེད་ཀྱི་དུས་རྒྱུན་དུ་དྲན་པ་མ་བརྗེད་གནང་ལབ་ཞུ་ཡིན། རྣམ་རྒྱལ་བསྟན་འཛིན་ནས་རེ་བ་དང་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡོད། ཡ་ད་ཤུ་ཀུ་རི་ཡ་སོ་མ་ཤུ་ཀུ་རི། ད་དེ་གི་ད་དེ་གི་དེ་གི་དེ་ཁྱིལ་སྤྲད་མ་ན། ད་དེ་ཁོ་ཚོ་ཡིན་ལེན་ཞུ། ཨར་ཇུན། འདི་ལེན་ད། ཁོ་ཚོ་ཡིན་དེ་རིང་མུག་པང་རྩེ་རེད་ཁ་ལག་ཏི་སེ། ད་ཁྱོད་རང་ཡིན་ཧ་གོ་མེད་ད་ལོ། འོ་དེ་ལེན། འོ་དེ་རེད་ལེན་ད་ཁ་ལག་ཁ་ལག་གཉིས་གཉིས་ལེན་ད། གཉིས་གཉིས་རེད། ཨོ། འོ་དེ་གཉིས་བྱས་ད་དེ་སྔོ་སྔོ། ད་དེ་ཟེར་ལོ། ཨོ། གང་དུ་ཁ་ལག་དེ་ལོ་བ་དེ་བྱས་ད། འོ་དེ་གཅིག་བྱས། How much? གང་དུ། Fries, bro, fries. Veg. Veg nuggets. ཨ་ནི་ཇུས་འཐུང་ཡས་འཐུང་ཡས་ག་འདྲ། འཐུང་ཡས་ང་ཚོ་གཉིས་ལོགས་ལོགས་ན་ཡོད་ལ། ཨོ། འདི་རེད་ད། Okay, thank you. ཡ་ད་དེ་ང་དེ་ང་། ཨོ་དེ་ང་། ད་ང་ལོ། ཨ་ནི་ཇུས་ཇུས་ང་ལོ། ཨ་ནི་ཇུས་ཇུས། ད་དེ་རིང་ང་ཚོ་ད་འདི་ལ་ག་རེ་རྒྱུན་དུ་བྱེད་ག་འདི་རེད། Mukbang challenge. མུག་པང་ག་རེ་མུག་པང་ག་རེ་ག་ཞིག་མུག་པང་། འོན་ཏེ་ང་ཚོ་ཀེ་ཧྥེ་ལ་ཤོད་ད་ར་འོན་ཏེ་ལས་དེ་ད་རིང་ང་ཚོ་ཚང་མ་ཨ་ནི་ཅ་ལག་ཅ་ལག་མ་རེད། ཁ་ལག་ང་འདི་ཤུ་གུ་ང་ཆེ་རེད། ཨ་འདི་ལ་འདམ་བཅུག་ད་ར་སྤུ་གུ་གཞན་པ་ལ། འོ་ནི་འདབས་སུ་ཨ་ནི་གཉིས་རག་སོང་ང་ཚོ་ལ། གཅིག་ག་རེ་ལབ་ན་ཝེཇ་ནཱ་གེཊ་རེད། གཅིག་ཕ་རའིས་རེད། འོ་འདི་ཆ་ཨ་ནི་ཇུས་མཉམ་དུ་ཡོད་རེད། འོ་འདི་རག་ནི་མི་འདུག་ང་ཚོ་ཨ་ནི་ཊའི་མར་འགྲིག་གི་རེད་ད་ར་མ་ཆི་ལམ་གི། ཊའི་མར་ནི་འགྲིག་རེད། ཨ་ནི་ག་རེ་རུལ་ག་འདྲ་རེད། ཨ་ནི་ཇུས་འདྲ་བོ་དེ་ག་རེ་ཁ་ཐུག་ནོན་སི་ཊོབ་ཁ་ཐུག་འཐུང་ཡ་ད་མཚམས་བཅད་ན། ཤོར་ཚར་རེད། ཁ་ཐུག་ཟ་ཚར་ཞིག་ན་ནི་ཟ་ཚར་ཞིག་ཁ་ཐུག་འཐུང་བྱས་རེད། དེ་ཤོར་ན་ག་བྱས་རེད། ཨ་ནི་ཞེ་དྲག་རེད་ལ་ཡང་ཁོ་ཚོ་གཉིས། ཨ་ནི་ཞེ་དྲག་བྱས། ཨ་ནི་ང་ཚོ་ས་གནས་གཉིས་བྲིས་ཀྱི་རེད། ཨ་ནི་ཁོ་རང་གཉིས་ཚོར་བ་ག་འདྲ་འདུག་ལ་ད། ཨ་ནི་ཁྱེད་རང་ཀྱང་ཐོབ་ཀྱི་རེད་བསམ་གྱི་རེད་ག་ཅིག་རེད། ང་ད་ཐོབ་ཀྱི་རེད་བསམ་གྱི་འདུག་ཐོབ་ཀྱི་མ་རེད་མོ་ཞེ་དྲག་ཚོར་བ་ཡོད། མོ་ཐོབ་ཀྱི་རེད་བསམ་གྱི་རེད་ཟེར་མོ་རང་མ་ངའི་སེམས་ནང་ལ་ཐོབ་ཀྱི་རེད་དྲན་གྱི་ཡོད་ད། ཁྱོད་ག་ཁྱོད་ཁྱོད་ང་ཡིན་ཟེར་གོ་ར། ང་ག་ཚོད་ས་ཚོད་ཚོད་ཟ་ཡིན། ཟ་མ་ད་ཞེ་དྲག་ཡིན་ཟེར་ལབ་དང་མོ་རང་ཤོར་བའི་གི་རྟགས་རོགས་སྟོན་གྱི་འདུག་དེ་ཡང་ཞེ་འདི་མ་རེད། དཀའ་ལས་ཁག་པོ་རེད་མ་རེད་ད། རིང་སུ་ཡ་འོ་ནི་འདི་ཞེ་གཉིས་རེད་འཁྲབ་པ་རེད། འོ་ཡ་དེ་རེད། དེ་རིང་ང་ཚོ་རུལ་སུ་ཤོར་ན་ཨ་ནི་ཞེ་དྲག་རེད། རིལ་གྱི་ཞེ་ཆུང་ཆུང་དེ་ཡིན། འོ་ས་ཨོ་ཁེ་མི་མཐུན་ཡ་རེད་པ་རེད། Yes sir. Yes sir. Yes. ད་དང་པོ་ཉིད་ལ་དེ་ང་ཚོ་ཁ་ལག་འདི་རེད། འདི་མིང་ག་རེ། ཝེཇ་ནཱ་གེཊ། ཝེཇ་ནཱ་གེཊ་དང་ཨ་ནི་ཕ་རེན་ཆི་ཕ་རའི། ཨ་ནི་ད་ཁོ་རང་གཉིས་རེ་ཌི་རེད་ཤག་ལ་ཡིན་ཅེ། དེ་རིང་BA་ནི་དེ་འདྲ་ཞུས་རེད་གཉིས་ཀ་གཉིས། ཨ་ཡོ། ད་ང་ཚོ་གི་དུས་ཚོད་དེ་སྐར་མ་8་མ་ཞིག་མེད། ཨ་ནི་ཁོ་རང་གཉིས་དེ་ཚང་ཟེར་རེད། སྐར་མ་8་ནང་ལ་ཨ་ ཨ་ནི་ཐག་རིང་ན་གཙང་མ་གཙང་རྐྱང་བཟོས་དགོས་ད་ལོ། གཙང་མ་གཙང་རྐྱང་བཟོས་བྱས་སྐར་མ་ཁྱེར་མ་ཤེས་མེད་ད། ཨོ་ཀེ་ལབ་དུས་ཨ་ནི་རེ་ཌི་ལབ་དུས་one two three start བྱེད་དགོས་ད་ལོ། ད་ལྟ་མ་ད་རང་འགོ་ཚུགས་མིན་ད། དེ་ཁ་མ་ཉན་ན་དེ། དེ་ཞེས་རེད་ཁ་མ། ཨོ་ཀེ་ལ་ལ། She start doing that. Ready. Two. One, two, three. Now start. དེ་ཁོ་དེ་མོ་དེ་ལ་ཡིད་ཆེས་ལ་དེ་དུས་ཤི་ཟེར་ན། གཉིས་ཀ་ཤོར་ན་ཡང་གཉིས་ཀ་མཉམ་བཤད་ན། རེད། གཉིས་ཀ་ཤོར་ན་མཉམ་པོ་བཤད་རེད། ང་ཞེ་དྲག་མེད་མོ་དེ། ཁྱོད་ཀྱིས་མོ་ཞེ་དྲག་མེད་ན་ས་ཐོ་ཡི་གདེང་ཚོད་རེད་ཟེར་ཏེ་མོ་དེ་ལས་ཕར་གསུམ་གསུམ་མོ་རེད། སྐར་མ་གཅིག་རྫོགས་ད། སྐར་མ་གཅིག་རྫོགས་སོང་། ཁྱེད་ལྷོང་གི་ཟེར་ཡོད་དོན་ཅི། ད་ག་ལེ་མ་ལ་ང་ཚོ་སྟོང་པ་སྟོང་ཉིད་སོགས་ང་དེ་རེད། སུ་ཤོར་ན་ཧ་གོ་ཡ་ནི་ཤེས་ཐག་པོ་རེད་ལེ། སྐར་མ་གཅིག་མ་སོང་མི་འདུག་ཉིན་ཟེར་དེ་རེད། མོ་ད་གཞི་ནས་གཏོང་། སྐར་མ་གསུམ། མུ་ཐོ་ལ་ཐོ་ལ་མེད་ད་ཅང་སྐར་མ་ལྔ་དེ། ཨོ་ད། གཉིས་ཀ་ཤོར་ན་ཧ་གོ་ཡ། གཉིས་ཀ་དེབ་དེ་དུས་ཚོད་ཚང་མ་ཐོན་དེ་ཐོང་ཁྱོད་རང་གཉིས་པེ་ཤ་སྤྲད་དགོས། རང་སྤྲད་རེད། ཨོ་ད་ལས་དུས་ཚོད་ལ་ནི་སྐར་མ་གཉིས་མ་ཡོང་ནི་རེད། ད་སྐར་མ་ག་ཚོད་འདུག་སྐར་མ་དེ་ལ་བཞག་ཨ་དེ་ཆོས་རྫོགས་དེ་ཆོས་རྫོགས། ད་ཚང་མ་ཚང་མ་ཡིན་ཚང་མ་ཇུས་བཏུང་དགོས་རེད། ཚང་མ་བྱེད་དགོས་རེད། ཨོ་ཁེ། ཨ་ད་ལས་མོ་ནི་རྡོག་རྡོག་རྫོགས་ས། གཅིག་རྫོགས་ཚར་ཞིང་འདི་ག། ད་ལྟ་དེ་མུག་པང་ཆུང་ཆུང་དང་ནེག་སི་ཡོད་དང་ཆེན་པོ། འདི་ཆེ། འདི་ཆེ་ནེག་སི་ལ་ཡིན་ན་ད་ལྟ་ལ་མེད། དེ་རིང་གི་ལེའུ་འདི་ག་ཆ་ཚར། ད་ས་ད་ག་ནས་ཤེས་ད་བས། Tibetan superstar. Tibetan superstar. ये कॉलेज का। ང་ཡང་འོ་མ་འཐུང་ཡིན་པས་ཇག་ཅིག་འདི་བཏུང་ག་བཏུང་མོ་ད་བཏུང་མོ་ད་ལྟ་མ་རུལ་རུལ་རེད་མ་རེད། རུལ་གི་རུལ། ཁོང་ག་གི་འདུག་ད་ད་རུང་ཞི་ཞིག་བླུག་དགོས་མོ་ཁ་ད་ཡང་། ང་ཐོབ་ཡ་ཡིན། ང་ལ་ཕར་མ། Bro. གཅིག་པ་གཅིག་རྐྱང་འདུག་ཁོང་ཚོ། ཨོ་ད་དེ། སྐར་མ་གཉིས། སྐར་མ་གཉིས་ལ་ད་ཇུས་ལ་ད་ཇུས་ད་ཇུས་གཉིས་ལ་ད་ད་ཨེ། ང་ནི་ད་དེ་ལྟ་ན་ཐུག་བྱ་དེ་སྐར་མ་ཇུས་དེ་ད། ཝེ་ད་སྐར་མ་གཅིག་ད་ལྟ་ཉུང་ཉུང་དང་ཞེ་པོ་ཅིག་ཉུང་ཉུང་བཀང་བཀང་བཞག་ད་དོན་ཡིན། ཇུས་སྟོན་ཡ་མ་ཇུས་སྟོན་ཡ་མ་ད་དེ་བཀང་ནི་ཉུང་ཤོར་ན་ཤོར་དོན་ཡིན། དོན་གཉིས་ཀ་ཤེས་རེད་དྲན། ཤོར་ན། ད་དོན་དེ་དུས་ཚོད་རྫོགས་ནས་སྟོན་པས། ཡེ། ཡེ་དུས་པ་ས་དུས་ཚོད་དེ་གཏོང་ཟེར་རེད། ད་མོ་ཐུབ་ཡོང་ད། ད་དེ་ད་མེ་ལ་ད་དེ། སྐར་མ་གཅིག་ལ་ལ་སྐར་མ་གཅིག་སྐར་མ་གཅིག་ལ་ད། Last bite. ལེ་ལ་ད་མ་ཇུས་དང་ཇུས་ཇུས་ཟེར། ཨ་དེ་རྫོགས། ཨོ་ཁེ་མོ་རྫོགས་སོང་། མོ་རང་ད་ནི་ཤི་ནི་རེད་ཤག་ཨའི་མེན་ཏུ་ན་ཅིག་ལ་ཨའི་ཨ་ལ། ཝེ་ད་40། 30། 38། 37། 36། 35། 33། ཨ་མི་སོ། ད་ཅང་ས་མ་ནི་གལ་ཆེ་མེད་ན་ཅང་བཤད་བསྡད་ཡོད་མ་རེད། ད་གང་ཡིན་ད་གང་ཡིན་ད་ངས་སྤོ་མེད་སྤོས་ན་ཡང་ན་ཀེན་སེལ། ད་ཡོད་དུས་ཚོད་ལ་ཁྱོད་དེ་ཁྱོད་ཞིག་ཝེ། སྐར་མ་12། སྐར་མ་12། འགྲོ་འགྲོ་འགྲོ་འགྲོ། དུས་དུས་དུས་ཁྱོད་ས་ས་ས་ཨའི་ས་ཨའི་ཨའི། ཨའི་ས་མི་སེ་ཡོད། ཡོད་མ་དེ་ནི་གཅིག་རེད་མ། ཨའི་ས་མི་སེ་ཡོད་ཅེ། ཡ་སེ་གན་གཉིས་ཐོག་སེ་གན་གཉིས་ཨ་ཐོ་ཐོ། ང་ཐོག་ཚོ། ཡིན་ནི་གཙང་མ་ཆགས་མ་ད་མོ་བ་ཅེ་ཨའི་སེ་ཡིན་ནི། ཨོ་ཨའི་སེ་དེ། ཨའི་སེ་ད་ཨའི་སེ་མཐུག་པོ་ཆུ་པོ་དེ་འདྲ། འདི་གི་ལ་ཡ་ད། ཨོ་ཨའི་སེ་ས་ཐུག་མ་སེ་ནི་མ་རེད། ཡ་ད་ཁྱོད་རང་ཤོག་གོ། ཁྱོད་དེ་ཁྱོད་དེ། ཨོ་ན་མ་སྟེ་ལོ་བའི་བའི་ལོ། ཏ་ཏ་བའི་བའི། ད་རུས་རྗེས་ཁྱོད། ཨོ། ད་དེ་ད་ནི་མོ་དེ་ག་ད་ནི་མ་རེད་ཟེར། མོ་ད་ཟ་སྟེ་ཡག་པོ་ཟེར་དེ་ད་ད་ནི་དེ་ད་མོ་ད་ཇུས་ཡིན། ད་ནི་ན། ཤི་ལ་ཤི་ལ་ཞིག་ད་མོ་ད་ནི་ཀུན་ཏུ་སུ་ཤི་ལ་ཤི་ལ་ཞིག་ཨ་གང་། ཨོ་ཨ་ན། ད་མོ་ཤི་ལ་ཞིག་ཀུན་ཏུ་སུ་མི་པ་གང་ན་རེད། དེ་ན་མཐུན་རྐྱེན་ཡོད་མ་ད་ལབ་ཡིན་གྱི་རེད་ཟེར་མོ་དེ་ན། ཨོ་ཁེ་ཡ་ར་ས་ད་མོ་དེ་ནེག་སི། ཨ་ནི་ཡང་ཞེ་དྲག་རེད། རིས་ལོ་ཆུང་ཆུང་ཡིན་ཞེ་དྲག་ཨོ་ཁེ། ག་རེ་ཁོང་ཡིན་ཁྱོད་ཅག་མ་རེད། ད་དེ། ད་མོ་ཇུས་ཤི་ད་ཆག་པ་ཞུས་ཤག་ཆག་པ་ཞུས་ཤག་ད་མོ་ཤི་ཡིན་དེ་ད། ད་གི་ནི་ཆེབ་ཊར་དེ་རྫོགས་ཚར་ད། ཨ་ནི་ཚེ་བ་ཚོ་དང་མོ་རང་དེ་ཁོའི་ཐོག་ཚར་ད་ད་མོ་ཤོག་ཤོག་ཡིན། མོ་ད་ནི་ས་ཚ་གི་ད་ནི་ལྷག་དེ་དེ་ནེག་སི་ནེག་སི་ནེག་སི་ཕྱི་མ་དེ་ཟ་ཡ་རེད། ད་དེ་དེ་མོ་ད་གི་ང་ཚོ་གི་ཟ་ཡའི་མུག་པང་བཙལ་ནས་མོ་རང་ཤོར་རེད། ཤོར་ཤོར་ཚར་བའི་ཚེ་ལ་ང་ཚོ་གི་ད་གི་གང་ལ་སོང་ཉེ་བ་དེ་ཨ་ནི་ཤོར་གཞས་ཁྲ་རེད། རིལ་སི་གི་གཞས་གཉིས་ཁྲ་རེད། ད་གཞས་དེ་ང་ཚོ་ཅོའི་སི་རེད། ཨ་ནི་ལ་སོ་ད་གཞས་ག་རེ། ཧ་ཁྲ་རེད། སིམ་པལ་སིམ་པལ། ཨོ་ཁེ། གཞས་བཏང་མཁན་མེ་ཛིག་ཡ་ཨོ་ཁེ་འཁྲབ། two, three. སེམས་པ་སེམས་པ་འཁྲབ། One, two, three. འཁྲབ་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 ཤེས་ན། ད་འཁྲབ་ཁྱོད་ལབ་ཤེས། Simple simple kanchi ko dimple karne gala. Simple simple kanchi ko dimple སྐད་ཆེ་ཙམ་བཤད་སྐད་ཆེ། མན་པར་མན་པར་མན་པར། གོ་ཤེས་གོ། མན་པར། ཡོ། ཏེང་ཞེས་གཉིས་པ་དེ། འཇོག་ཚོགས་དེ། ཅི་ཀི་ར་བཤད་ཅི་ཀི་ར་བཤད་དང་། Three. ཅི་ཀི་ར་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 ཅི་ཀི་ར། ཅི་ཀི་ར་ཏྲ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 ་ཚང་མ་དང་། ཅི་ཀི་ར་ད་སུ་འདི་རེད་ད་སའུཐ་གི་ཤེར་ཅི་ཀི་ར་ཅི་ཀི་ར། ཅི་ཀི་ར་ཏྲ་ཅི་ཀི་ཏྲ། ཨོ་ཀེ་ཏྲ་ཧེམ་ཡ་ཅོང་ཅོང་ཏང་ཤེ་ཏྲབ་ཡ། ཨོ། ཤེ་ཁར་ཤེ་མེ་རེ། ཤེ་ཤེ་ར། ཤེ་ཨ་མི་ཚིག་མི་འདོད་ནི། ཁར་ཨ་མོ་ད་ཏི་རེ་ད། བྷོཇ་པུ་རི་ཤེ་ཁྲ་ཇོ་ན། ཨོ་བྷོཇ་པུ་རི་བྷོཇ་པུ་རི་ལ། ཡ་བྷོཇ་པུ་རི་མཉམ་པོ་ཡ། བྷོཇ་པུ་རི་ཡ། མང་ཏྲ་མ་ཟེར་བྷྲོ། ང་ད་ཡ་མེ་དེ་གཅིག་པོ་དེ་འཁྲབ་ད་འཁྲབ། ཨོ་ཀེ་ད་བྷོཇ་པུ་རི་ཡ། ད་ལ་སི་དེ་རེད་དེ། ཉེ་བ་དེ་རེད། ཡ་བྷོཇ་པུ་རི། ཨོ་ཡ། ང་ཤིང་མེ། ཨོ་ཀེ་སི་ཊར་ཊ། ཕོན་ནས་བཏང་བྷོཇ་པུ་རི་ཤེ། ཕོན་བཏང་མོ་དེ་ཁ་འདི་ཚུ་མ་ཚོ་ཏྲ་བྷོཇ་པུ་རི་ཁྱོད་ཁ་འདི་ཏྲ། ཨོ་ཀེ་བྷོཇ་པུ་རི་ཤེ་ད། ཤེ་མེ་ཧུ་པུ་ཁྲ་ཨོ། ཨོ། མདང་བཏང་མེ། འོ་དེ་འོ་དེ་ཚང་མ་ཚང་མ་བཏང་ད་ཚང་མ། ཤེ་ཁྲ་བྷོཇ་པུ་རི་རང་ཁྲ་བས་ཁྲ་བས། ཡ་ཡ་འོ་ཁྲ་ནམ་རྒྱུན། ཨ་དེ་ཁྱོད་ཀྱི་ཁྲབ་ཁྲབ་ཁྲབ། ཚར་ར། ཨོ་དེ་ཤེ་ཀོ་ར། ཨོ་ཐོ་རོམ་ཀེ་ཀོ་ར། ཐོ་རོམ་ཀེ་ཀེ་ར་ཅི་ཀི་ར་ཅི་ཀི་ར། ད་ཚ། ཨོ་ཀེ་ད་ཁྱེད་མ་བྱས་མ་ད་ཐེང་ཁྱུ་ལོ། ད་ཅང་ཐེང་ཁྱུ། ཡེས། ད་མོ་རང་རེད། ད་ད་ཁྱེད་མོ་རང་རེད། ད་མོ་རང་ལ་མོ་རང་ལ་སར་པ་རའི་སི་འདྲ་བོ་ཅིག་ག་རེ། ད་མོ་རང་ལ་སར་པ་རའི་སི། སར་པ་རའི་སི། སར་པ་རའི་སི་ཁོ། སར་པ་རའི་སི། སར་པ་རའི་སི་སྒོར་མོ་20། སྒོར་མོ་20་རེད། འདི་ནང་ལ་ག་ཚོད་ཡོད་ན་དེ། སར་པ་རའི་སི། ཨ་ཁོ་ས། ག་ཚོད་འདུག་ག་ཚོད། ཁྱེད་མ་ག་ཚོད་གྲངས་ཀ་ག་ཚོད་འདུག་ཕལ་ཆེར་སྒོར་མོ་300་400་ཡོད། སྒོར་མོ་300་400་ད་མ་འདུག་ག་ཚོད་འདུག་ད་ང་འོ་མེད་ང་གྲངས་ཀ་མ་བརྒྱབ་སྟེ་ད་ག་ཚོད་ཡོད་ན་ཡོད་ཉུང་ཉུང་ཡོད་ན་ཡོད། འདིར་སར་པ་རའི་སི། སར་པ་རའི་སི། སར་པ་རའི་སི་མོ་རང་ཐོབ་རེད་དེ་གི་མཉམ་པ། མོ་རང་ཉེ་བ་ཁྱེར་སོང་། ད་མོ་རང་དེ་མཉམ་པ་ར་ག་ཚོད་ཡོད་ན་ཡོད་ད་འདི་ན་སི་མ་ཡོད། ཨོ་ཁེ། རེ་ན་འགྲོ་གི་རེད་ཁྱེད་མེད་ཟ་ཡ་རེད། ད་ལྟ་ངས་ཐོབ་ར་ཟ་ཡ་ཀྱང་ད་ཐོབ་རེད། ཨོ་ཁེ་ཐེང་ཁྱུ་ལགས་སོ། ཨ་ནི་ལགས་སོ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཞུ་བྱོས། མ་འོངས་པ་ན་ཡང་བསྐྱར་མུག་བང་མུ་མཐུད་ནས་ཡོད་འདི་ལ་མ་རེད་དུས་ཚོད་རག་ན། ཨ་ནི་ཁོ་རང་གཉིས་དེ་རིང་བྱུང་རིགས་དེ་ཟེར་ནས་གདན་འདྲེན་ཞུས་བཞག་ཡོད། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། Like. Subscribe. Share. Comment. ཨ་ནི་ཚང་མ་ལ་ཐུགས་རྗེ་གནང་གོ། Bye.